བཀྲ་ཤིས་བདེ་ལེགས། ཆོས་གྲོགས་བསྟན་འཛིན་ཡེ་ཤེས་བདེ་པོ་རེད། ཆོས་གྲོགས་ལགས་བསྟན་འཛིན་ཡེ་ཤེས་བདེ་པོ་རེད་འདུག་པས་ལ། བསྟན་འཛིན་ཡེ་ཤེས་བདེ་པོ་རེད། དེང་སང་བསྟན་འཛིན་ཡེ་ཤེས་སྐོར་ཁྱེད་རང་ཚོ་ཅིག་བཤད་པ། བསྟན་འཛིན་ཡེ་ཤེས་ཁོ་ཁ་སང་དར་ནག་ཚོགས་པའི་མི་ཁ་ཤས་ཤིག་གིས་བསྡད་མ་ཚུགས་པ་བྱས། ཕྱི་རྒྱལ་ལུང་པ་ལ་སྨྲ་བརྗོད་རང་དབང་ཡོད་པ་ཧ་མ་གོ་བ་བྱས། བསྟན་འཛིན་ཡེ་ཤེས་ལ་ཁ་མཆུ་འདྲ་བཙུགས་པ་བྱས། བསྟན་འཛིན་ཡེ་ཤེས་ཁ་མཆུ་ཐོབ། བསྟན་འཛིན་ཡེ་ཤེས་ཕར་ཁོ་རང་ཚོའི་ལག་པ་ནས་ཁེ་ན་ཌ་སྒོར་མོ་འབུམ་2་དང་སྟོང་ཕྲག་40་ཙམ་ཅིག་འཕྲོག་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ད། དེ་ཚོ་རེད། ད་ཁོ་རང་ཚོ་མི་རེ་རེ་ལག་པ་ལ་ཕལ་ཆེར་ཕལ་ཆེར་ཁེ་ན་ཌ་པེ་ཤག་སྟོང་ཕྲག་ཁ་ཤས་ཁ་ཤས་ཤོར་ཡོད། བསྟན་འཛིན་ཡེ་ཤེས་བདེ་པོ་རེད་དེ། དར་ནག་ཚོགས་པ་ཚོ་གིས་བསྡད་མ་ཚུགས་པ་བྱས། བསྟན་འཛིན་ཡེ་ཤེས་ལ་ཁ་མཆུ་བརྒྱབ་ཤག་ད། བསྟན་འཛིན་ཡེ་ཤེས་ལ་ཁ་མཆུ་བརྒྱབ་དུས་ག་ལ་མི་ཕྱི་རྒྱལ་ལུང་པ་ལ་སྨྲ་བརྗོད་རང་དབང་ཡོད་ར་མེད། སོ་སོའི་བསམ་ཚུལ་བཤད་ཆོག་གི་རེད། སྤེན་པ་ཚེ་རིང་སྐོར་བཤད་ན་སོ་སོ་འདོད་པ་ར་མེད། མ་ཉེས་ཁ་གཡོགས་ནས་བྱེད་ཀྱི་ཡོད་མ་རེད། ཁོ་ལ་སྐྱོན་འཛུགས་བྱས་ཏེ་ཁོ་རྒྱ་མིའི་སོ་པ་རེད་ཤག་འདྲ་བོ་ལབ་ད། རྒྱ་མིའི་སོ་པ་རེད་ཤག་ཨ་ནི་ཁ་དབྱེ་བ་འབྱེད་ཀྱི་འདུག་འདྲ་བོ་ལབ་ད། གཞན་པ་ད་ཁྱེད་མ་ཁོ་ནིའུ་ཡོག་བོད་མི་ཚོགས་པ་གི་ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་བོད་མི་ཚོགས་པ་གི་པར་ཊི་ད་ཐུགས་སྤྲོ་འདྲ་བོ་ཅིག་ཁོ་ཕྱིན་གཞས་འཁྲབ་དེ་འདྲ་བྱས་ཡིན་ས་རེད། འོ་དེ་འདྲ་འདྲ་བོ་ཁོ་ལ་སྐྱོན་འཛུགས་བྱས་འདུག་དེ་ཚོ་མི་ཕྱི་རྒྱལ་གྱི་ཕ་གི་ཁོང་ཚོ་གི་ད་ཁྲིམས་ཞིབ་པ་འདྲ་བོ་དེ་གི་དེ་ཁོ་རང་སྨྲ་བརྗོད་རང་དབང་རེད། བྱེད་ཐུབ་ཡོད་མ་རེད་ལབ་འདུག་ལབ་དུས་ཁོ་ལ་ད་ཁོ་གི་ཕྱི་རྒྱལ་ལ་དེ་འདྲ་དེ་སུ་བྱས་ཆོག་སུས་ཁ་མཆུ་ཕར་ཁ་མཆུ་རྒྱག་ཆོག་ངེད་ཀྱི་སེམས་ཁམས་ལ་ཁྱེད་རང་གིས་གནོད་སྐྱེལ་སོང་། ཁྱེད་རང་གིས་ཁ་མཆུ་བཙུགས་པ་ནས་བཟུང་ནས་ང་སེམས་མ་སྐྱིད་པ་ཆགས་སོང་། ནང་མི་ཚང་མ་མ་སྐྱིད་པ་བཟོས། གང་ལྟར་ཕྱི་རྒྱལ་ལ་འདྲ་ལབ་ཡ་ཡོད་རེད། ད་སེམས་མ་སྐྱིད་པ་བཟོས་སོང་། ངའི་ཆེ་མཐོང་བརླག་བཅུག་སོང་། ཁོ་ཚོང་པ་ཡིན་དུས་ངའི་ཚོང་གི་སྐུ་མགྲོན་མང་པོ་ཅིག་བརླག་སོང་ལབ་པ་ཡིན་ན། དེ་འདྲ་དེ་ནི་ཕར་ཁ་མཆུ་རྒྱབ་ཤོག་ད་ཕར་ཁ་མཆུ་རྒྱབ་ནས་པེ་ཤག་ཕོན་ཆེན་པོ་ཅིག་ཤོར། བསྟན་འཛིན་ཡེ་ཤེས་ཀྱིས་ལེན་ཡ་དང་པོ་འབད་བརྩོན་བྱེད་ཤག་ཡིན་ན་བསྟན་འཛིན་ཡེ་ཤེས་ད་བསམ་བློ་རེ་ད་མ་ཆག་ཐ་མ་ཐ་མ་འདི་ལ་ཕ་ནས་བསྟན་འཛིན་ཡེ་ཤེས་གང་ལྟར་ཁེ་ན་ཌ་སྒོར་མོ་འབུམ་གཉིས་དང་སྟོང་ཕྲག་40་ཡིན་ན་20་ཅིག་བསྟན་འཛིན་ཡེ་ཤེས་ལ་བ་རག་ཡོད་ད། བསྟན་འཛིན་ཡེ་ཤེས་ཉིད་ཀྱིས་དེ་པེ་ཤག་དེ་ཁོ་རང་ཚོང་རྒྱག་གི་དེ་ཁོ་རང་གི་མོ་ཊ་གསར་པ་དེ་ནས་ཉོས། ཁོ་རང་ཚོང་དེ་ཡར་རྒྱས་བཏང་སྒོ་འགྲོ་དེ་དང་མི་སྐྱིད་ཤང་བྱས་ནས། དེ་ཚོ་ཁ་སང་མཁན་པོ་ཀ་བྲག་གི་གཏམ་བཟང་བཞི་ལབ་ཡ་དེ་གཅིག་འོ་འདི་ར། དེ་རྣམ་པ་ཚོ་ཧ་གོ་དགོས་ཡ་གལ་ཆེན་པོ་རེད་ཡ། དར་ནག་ཚོགས་པ་བསྡད་མ་ཚུགས་ན་འོ་འདི་འདྲ་ཡོད་རེད་ཁོ་རང་ཚོ་ལག་པ་ལ། དེ་འདྲ་རེད། དེ་བསྡད་སོང་ན་ཡག་པོ་ཡོད་རེད་ཡ། དར་ནག་ཚོགས་པ་ཁོ་རང་ཚོ་ང་ཚོ་ལ་ཤུགས་བཤད་ཀྱི་འདུག་ཨ། ང་ཚོ་ཡི་ཕར་བཤད་དུས་དེ་ཟས་ཐུབ་དགོས་རེད་ཡ། ཟས་ཐུབ་ཀྱི་མི་འདུག་ཨ་ནི་ཁ་མཆུ་ར་རྒྱག་ག་བྱས་ད་སྟོང་ཕྲག་ཁ་ཤས་མི་རེ་ཁོ་ལ་ཁ་མཆུ་བཙུགས་མཁན་དེ་ལ་མི་བདུན་འདུག་ཟེར་གྱི་འདུག་ཨ། ད་མཚན་རྟགས་འགྲོ་རྒྱག་མཁན་མི་70་བཟོས་ས་རེད། ཁ་མཆུ་དངོས་གནས་མི་བདུན་འདུག་ཟེར་གྱི་འདུག་ཨ། ད་ཁེ་ན་ཌ་སྒོར་མོ་འབུམ་གཉིས་དང་སྟོང་ཕྲག་20་ནས་30་དེ་མི་བདུན་ལ་བགོ་བཤའ་བརྒྱབ་ནས་མི་རེ་རེ་སྟོང་ཕྲག་ག་ཚོད་སྟོང་ཕྲག་ཕལ་ཆེར་ཕལ་ཆེར་སྟོང་ཕྲག་10་ལྷག་ཙམ་སྤྲད་པ་རེད། ད་སྟོང་ཕྲག་10་ལྷག་བྱས་དུས་ག་ལ་ལས་ཏེ་མི་གཅིག་ལོ་གཅིག་གླ་ཆ་ངས་ཁ་སང་ཉི་མ་ཞུས་སོང་། ང་འགྲོ་ལས་ཀ་ལོ་གཅིག་བྱས་པ་ཡིན་ན་སྟོང་ཕྲག་10་བསགས་ཐུབ་ཀྱི་མི་འདུག་ངས་མཐའ་མ་དེ་ལོ་མཇུག་སླེབས་དུས་རྩིས་ཀྱིས་སྟོང་ཕྲག་10་བསགས་ཐུབ་ཀྱི་མི་འདུག་བ། ཁང་གླ་དང་ཟ་རིན་ལྟོ་རིན་ཁ་པར་པེ་ཤག་དང་ད་དུ་བ་ཁྲལ་དང་ཚང་མ་ཕུད་རེད་བ། ག་བ་ལས་ད། འོ་འདི་བསམ་སྟངས་འོ་ར། ཁོ་རང་ཚོ་བསྡད་མ་ཚུགས་པ་ཡོད་ད། ད་ཉི་མ་གཏམ་ཚན་ཡང་ཁ་མཆུ་རྒྱག་གཏམ་ཚན་ཐོབ་སོང་། ན་ཨ་ཅག་ནོར་བུ་ལྷ་མོ་ཁ་མཆུ་ཡང་ཨ་ཅག་ནོར་བུ་ལྷ་མོ་ཐོབ་སོང་། མོ་ཁོས་ཨ་མི་རི་ཀ་ཌོ་ལར་ཁྲི་4་ཡིན་གྱི་ཁྲིམས་རྩོད་པར་ཕུ་བརྒྱབ་སོང་། ཕུ་ལ་སྤྲད་སོང་། འོ་འདི་ནས་ཞེ་རེད། དེ་འདྲ་ཡོང་གི་ཡོད་རེད་འདུག་ཚང་མ། བསྟན་འཛིན་ཞིག་ཡང་གཅིག་གིས་མི་དྲི་བ་དྲིས་ས་དེའི་ལན་རྒྱག་ཡིན་ད་གཞན་པ་ད་མེད་ལར་འདོད་པ་མེད།